ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་སྔོན་བྱས་ན་ང་ཁ་སང་གུང་སེང་ར། གུང་སེང་ལ་ང་བརྙན་ཐུང་བཟོ་ཡ་བྱས་ཡིན་ད། ཡིན་ནའི་ང་བརྙན་ཐུང་ལེན་རག་མ་སོང་ར། ག་ཅི་ན་ན་ང་རུམ་སེ་ཊིང་བྱེད་བསྡད་ཡིན་པ་ཡ། འོ་འདི་ཅ་ལག་ད་མང་པོ་ཡོད་མ་རེད་ཡ། ཡིན་ནའི་ཆུ་ཚོད་3་པ་བར་དུ་འགོར་ས་ཡ། ཆུ་ཚོད་3་པ་བར་དུ་འགོར་ས། ཨ་ནི་དེ་ནས་དབྱངས་སྒྲོན་སླེབས་ཤི་ས་ཡ། འོ་འདི་དེ་ནི་ང་བེད་འདི་བྱས་བྲེལ་བ་བྱས་ཡོད། ཨ་ནི་འོ་འདི་གི་ང་བརྙན་ཐུང་བཟོ་ཡ་རག་མ་ས། ཨ་ནི་འོ་འདི་གི་དེ་རིང་ཞོགས་པ་ད་བརྙན་ཐུང་ཅིག་བཟོ་བསམ་སོང་། ཨ་ནི་དབྱངས་སྒྲོན་ད་ལྟ་ཕྱི་ལོགས་ལ་ཡོད་རེད། དབྱངས་སྒྲོན་ང་ཚོ་གུང་སེང་རེད། ཨ་ནི་ང་འོ་ཁ་སང་ཁང་པ་འདི་སེ་ཊིང་བྱས་ཡིན་པ་ཡ། ད་ལོ་ཁ་སང་དེ་ལ་ངའི་དུག་ལོག་བླུགས་ས་ཀ་བར་དེ་ལ་འདུག་ཡ། འོ་འདི་ཀ་བར་དེ་དེ་བཞག་ཡིན་པ་ཚང་མ་དེ། ཤེལ་སྒོ་ཤེལ་སྒོ་རམ་ཤ། ཉལ་ཁྲི་གཅིག་དེ་འདུག་ཉལ་ཁྲི་གཅིག་དེ། ཉལ་ཁྲི་གཉིས་བཟོས་པ། ད་ད་ལྟ་དགུན་ཁ་སླེབས་འགྲོ་ར། ནི་དགུན་ཁ་ལ་པ་ཡོད་ཡང་སེ་ཊིང་ཁ་ཁ་ཅིག་བཟོས་ཡིན། ཨ་ནི་དེ། འདི་ཀ་བར་དེ་དེ་བཞག་ཡིན་པ། སྔོན་ཆད་དུག་ལོག་བླུགས་ས་དེ་དེ་ལ་ཡོད་རེད་ཡ། ཨ་ནི་དེ་དེ་དེ་ལ་བཞག་ཡིན། ཨ་ནི་ཤེལ་སྒོ་འགྲམ་ལ་ནི་དེ་ཅོག་ཙེ་དེ་ལ་བཞག་ཡིན་པ། ཨ་ནི་དེ་རུམ་ཆེ་ཏོག་རུ་ཞིག་མཐོང་གི་འདུག་སེ་ཊིང་ཅན་ཆེ་ར་དེ། ད། ཁང་པ་དེ་ཆེ་ཏོག་མཐོང་ད། འོ་ནི་དང་པོ་ཅ་ལག་ཞེ་དྲག་ཡོད་མ་རེད་ད། ཅ་ལག་ཞེ་དྲག་ཡོད་མ་རེད་ད་ར་ཡ། ཡིན་ནའི་གང་ཞིག་ང་ཡུན་མང་པོ་འགོར། ཆུ་ཚོད་3་པ་བར་དུ་འགོར་སོང་ཡ། མ་གཞི་ནས་ཕྱི་པོ་ལངས་ཡིན་པ་ཡ། ཕྱི་པོ་ལངས་ཡིན་ན་ན་ཆུ་ཚོད་8་པ་ལངས་ཡིན་ད་ར། ཡིན་ནའི་ཀོ་རི་ཡ་གི་ལྟད་མོ་རུ་ཞིག་འདུག་ར། འོ་འདི་ལྟ་དེ་ད། འོ་འདི་མགོ་འཐོམས་ནི་ཡ། ཆུ་ཚོད་ག་ཚོད་སེམས་ད། ཆུ་ཚོད་11་རེ་ཅིག་སེམས་མགྱོགས་མགྱོགས་ལངས་ཡིན་པ། ཅ་ལག་ཚང་མ་མར་བཏོན་ཡིན་ད་ར། འཁྱག་སྒམ་དང་ཚང་མ་བཏོན་ཡོད། ཨ་ནི་ཚང་མ་གཙང་མ་བཟོས་ཡིན་ད་ར། ཨ་ནི་ང་རང་ཡང་ལ་ཡག་པོ་རུ་ཞིག་མཐོང་སོང་ཡ། ད་ཁང་པ་དེ་ཡ། སེ་ཊིང་དེ། ཨ་ནི་ང་ག་ལ་ཡིན་ལབ་ན་ད་ལྟ་ང་ཁ་སང་ཚོང་འདུས་གླིང་ནས་འདི་ཉོས་ཡིན་པ། དུག་ལོག་འཁྲུ་ས་འཕྲུལ་འཁོར་ཝ་ཤིང་མེ་ཤིན་ཉོས་ཡིན་པ་ཡ། ཨ་ནི་སྔོན་བྱས་ན་ང་འདི་ད་ལྟ་ཟླ་བ་འདི་ཟླ་བ་འདི་ལ་ང་གསར་པ་ཉོ་རྩིས་ཡོད་ད་ར། ག་ཅི་ན་ན་དགུན་ཁ་སླེབས་འགྲོ་དོ་ཡ། ཡང་དུག་ལོག་འཁྲུ་དཀའ་ལས་ཁག་པོ་བྱུང་ས་རེད་ཡ། ཡིན་ནའི་ཏག་ཏག་ར་ཁ་སང་དེ་ལ་ཚོང་འདུས་གླིང་ནས། དངོས་གནས་བྱས་ན་ཚོང་འདུས་གླིང་ནས་ཡ། དེ་ག་རེ་འཁྱག་སྒམ་དེ་འདྲའི་ད་བཙོང་མཁན་མང་པོ་ཡོད་རེད་ཡ། ཡིན་ནའི་ཝ་ཤིང་མེ་ཤིན་ཏིས་ཅིག་བཙོང་ང་ཏིས་ཅིག་འདི་ཡོད་རེད། ག་རེ་བཙོང་མཁན་ཞེ་དྲག་ཡོད་མ་རེད་ཡ། འོ་འདི་ཏིས་སྔོན་མ་ནས་ད་ང་ཚོང་འདུས་གླིང་ནས་ཝ་ཤིང་མེ་ཤིན་ཅིག་ད་བཙོང་མཁན་ཅིག་སླེབས་ན་བསམ་ས་ཅིག་སླེབས་ས་ར། ཏག་ཏག་ར་ཅོ་ཅོ་ཝ་ཤིང་མེ་ཤིན་བྲིམས་ས་ལེན་པ། ཏག་ཏག་ཅོ་ཅོ་དེ་ཡོང་བྲིམས་བྲིམས་ལ་ལབ་སང་ལབ་སང་བྲིམས་ཀྱི་འདུག་ཡ། ཝ་ཤིང་མེ་ཤིན་སླེབས། ཨ་ནི་ཁ་སང་དེ་ལ་ཡ་ཚོང་འདུས་གླིང་སླེབས་ཡོད་དོ་ཁོ་ར། མགྱོགས་མགྱོགས་ཅོ་ཅོ་དེ་འབྲེལ་བ་བྱིན་པ། ཅོ་ཅོ་དེ་བྲིམས་མ་སོང་། ཡིན་ནའི་སྐད་ཆ་དྲི་མཁན་མང་པོ་འདུག་ལབ་ཟེར་ཡ། ཨ་ནི་འོ་དེ་དུས་ཨ་ནི་ཡོད་དགའ་ས་ཡ། ཨ་ནི་ང་ཉོ་ཡ་ཡིན། ཡག་པོ་འགྲོ་གི་རེད་ལབ་དང་པོ་ཡ། ཡག་པོ་འགྲོ་གི་རེད། དཔེ་ཡག་པོ་འགྲོ་གི་རེད་ལབ་ཟེར་ཡ། ཨ་ནི་འོ་འདི་ནི་ང་འདི་ཕྱིན་པ། ང་ཉོ་ཡ་ཡིན་ལབ་པ། ག་ཚོད་རེད་ལབ་པ། ཨ་ནི་སྒོར་མོ་4000་རེད་ལབ། ཨ་ནི་ཡག་ཏོག་འདུག་ད་ལྟ་ཨོ་ཊོ་མེ་ཊིག་དེ་རེད་ཤག་ཨ་ནི་ནི་ད་ལྟ་ཕྱི་ལོགས་ལ་བཞག་བཞག་ཡ། ཨ་ནི་ཕྱི་ལོགས་ལ་བཞག་བཞག་ཡོད། ཨ་ནི་རྗེས་ལ་ཨ་ཅོ་སི་ལི་ར། ཨ་ནི་ཨ་ཅོ་སི་རོགས་པ་བྱུག་ལབ་ནང་ལོགས་ག་ར་དེ་ཚོ་ཡ། ཨ་འདི་ནི་འདི་ད་ང་རང་ཏིས་དགའ་བོ་རུ་བྱུང་སོང་། ཅི་ན་ང་འདི་ཟླ་བ་ཉོ་རྩིས་ཡོད་ད་ར། ད་ཉོ་ཁེ་མ་སོང་། ཉོ་ཁེ་མ་སོང་ད་ཚོང་འདུས་གླིང་ནས་ཡ། ད་གོང་ཁེ་བོ་ག་ལ་རག་ས། སྒོར་མོ་4000་ག་ལ་རག་ས་ཡ། འདི་ཨ་ནི་ནང་ལོགས་ཅ་ལག་དེ་ཚང་མ་འདུག་ཡ། ཝ་ཤིང་མེ་ཤིན་འདི། ཨ་ནི་འོ་འདི་རུ་རེད། ང་ཕྱི་ལོགས་ལ་བཞག་བཞག་ཡ། ད་ལྟ་ངས་ཏིས་ཅིག་སྟོན་གོ། ད་ལྟ་དབྱངས་སྒྲོན་ཕྱི་ལོགས་ལ་བསྡད་དེ་ཤག་ང་ཡང་སྔ་པོ་ལངས་ར། དབྱངས་སྒྲོན་སྔ་པོ་ལངས་ས་ཡ། ཕྱི་ལོགས་ལ་བསྡད་དེ་ཤག་མོ། ཁ་པར་བཏང་བསྡད་དེ་ཤག་ཨ་ནི་ང་ད་ལྟ་ཁ་ལག་དང་ཚང་མ་བཟོས་ཚར་ཡིན་པ། ཨ་ནི་ང་གཉིས་ཁ་ལག་ཟ་ཡིན། དབྱངས་སྒྲོན། ཤོག་ཁ་ལག་ཟ་ཤོག་ཞལ་ལག་མཆོད་ག་ཕེབས་ཤོག་ཞོགས་ཟས་ལ་ཕེབས་ཤོག་ལགས་ཤེ། དེ་བརྙན་འཕྲིན། ངས་ནས་ཁྲག་ཏུ་མེ་ལ་བཀག་སོང་། ངེད་ཀྱི་ཁང་པ་ག་འདྲས་བཟོས་ཤག་སེ་ཊིང་། ཡག་པོ་བཟོས་འདུག་དཔེ་ཡག་པོ་བཟོས་ཤག་ཡག་པོ་བཟོས་ཤག་འདི་ཡོད་ཡ། འདི་ཀ་བར་ཅིག་འདུག་འོ་འདི་ཡོད། དེ་ལ་ཡོད་ར་ཡ། ད་ཕར་དབོར་དུས་ཙམ་པ་ཡ། ཨ་མ། ད་ང་ར་གཅིག་པུ་ར་འོ་དེ་དུས་དྲུད་ནས་ཁྱེར་ལས་ཡོད་དཀའ་ལས་འདུག་ད་ར། དྲུད་ནས་ཁྱེར་ལས་ཡིན་པ། འདི་རེས་དེ་ཚོ་ཡ། ང་ད་ཡོད་ཉོབ་སྐྱེ་ཡོད་ཤེས་ཇར་སི་ཤར་ཡིན་པ། བྱར་ཀ་ཡོད་ར་དང་པོ་འདི་ན། ཅིག་ཨ་ལེ་འོ་ཅོ་ཅོ་གི་ས་ཡི་བརྙན་པ་བསྐུར་རྒྱུ། དེ་ཅོ་ཅོ་གི་ས་ཨ་ཅོའི་སེ་ཁོང་ཚོ་ཡ་ང་ཚོ་བགོ་བཤའ་རྒྱག་ས་ཡི་བརྙན་པ་ཡ། དེ། ཀོ་ཚུ་ཤི། ང་ཐོང་དེ། འདི་ཕྱིས་དེ་ཨོན་ཕྱིན་པ། ཕྱིས། དེ་ད་དེ་ཅོ་ཅོ་གི་སང་གི་ང་བརྙན་པ་བསྐུར་རྒྱུ། དེ་ཨིན་ལིཤ་ཨིན་ལིཤ། ཨིན་ལིཤ་ཡོད་ཡ། དེ་ང་སྟོན་འོང་མ་རེད། ཨ་ཅོ་སེ་ཚང་མ་སྟོན་ས་ས་ཡ། དེ་ང་ཀའོ་གྲུ་བཞི་ཀའོ་གྲུ་བཞི་ཡོད་ག་ང་དེ་རིང་ཁྱེར་འགྲོ་ཡ་ཡ་ས་ས་ན། ང་གཅིག་དྲི་བ་དང་། དེ་ཁ་ཚོགས་དེ། ཆུ་ཅིག་སང་ཐུགས་རྗེ་གནང་ཡོད་དགའ་སོང་ང་། ཆུ་ཅིག་སང་བརྙན་ཐུང་བལྟས་ཡོད་ན་ང་ཞིག་ངའི་བརྙན་ཐུང་། ཆུ་ཅིག་སང་ད་དུང་འདི་ད་ཨ་ཅེ་སེ་ཞིག་ཡོད་ཞིག་ངས་ད་བལྟས་མེད་འགྲོ། ཨ་འདི། ཨིན་གི་དེར། ཨིན་གི། ཁ་ཚོགས། ཐུགས་རྗེ་གནང་ང་ཡོད་དགའ་སོང་ཡོད་དགའ་སོང་ཡོད་དགའ་སོང་། ང་འདི་ཁྱིམ་དྲན་ཡིན་ང་འདི་ཁྱིམ་དྲན་ཡིན་ས། ང་ཡོ། དང་པོ་ཡོ་ང་གཉིད་ཅེས་ཁོ་མ་སི་ཤེས་ཀྱོ། དབྱངས་སྒྲོན་གཉིད་ཡོང་མུ་ཟ་ཁྱོད། ང་ས་ང་གཉིད་ཁུག་ཡོད་ལ་ས་ཁ་ཏོ། ང་ལྟ་ཡོ་ཨ་མ་ས་ཆུ་ཚོད་དང་པོ་ཆགས་པ་གཉིད་ཁུག་མ་སི་ཟེར་ཤི་ད། ཡོ། ས་ཆུ་ཚོད་དང་པོ་ཆགས་ཟིན་ཟེར་ར་དོན་དོན་གཉིད་ཁུག་མ་སི་ཨ་མ་ཡེ་ཤེས་ཀྱོ། ཨོ་ཐ་མ་ཁ་ཅིག་འུ་སུམ་སྟ་གཉིད་ཅིག་ཁུག་མ་སི་ཁ་ཅིག་ནི་ད་དེ་རིང་ང་ཚོ་བུ་མོ་གཉིས་དགོང་པར་ཡོད་འདི་ག་ལས་ཀ་ཨེ་འདྲ་མང་པོ་ཡོད། ད་སྤྱི་བཏང་དགོང་པ་མི་དགོང་པ་ཞུས་ན་ང་ཚོ་ལས་ཀ་བྱེད་ཚར་བུ་མོ་དེ་རིང་ཡིན་ན་ག་རེ། དགོང་པ་ཡིན་ན་ཡང་ལས་ཀ་མང་འགྲོ་བ་དང་འདི། ད་ང་གཉིད་ཅིག་ཁུག་མ་སི་ད་ང་ཁ་ཅིག་ཁ་ཅིག་བསམ་སི་ད་ར་ཨ་མ་ཡོད་མྱངས་སི་ཡ། ཨ་ནི་དེ་ནས་ཡང་གློག་དང་ཚང་མ་བསད་ཡིན་འོ་ཅི་ན་ཌིམ་ལའིཊ་དེ་སྤར་རྒྱུ་དང་གློག་ཆུང་ཆུང་ཞིག་དང་འོ་འདི་སྤར་རྒྱུ་ཡོད་ད་ར། ད་འོ་འདི་བསད་བཞིན་ད་ར་མིག་བཙུམ་ནུ་ར་ཨུ་ཚུགས་ཀྱང་ཉན་ཡིན་པ་ཨ་ནི། གཉིད་ཁུག་སི་ཡ་ད་ཆུ་ཚོད་ག་ཚོད་གཉིད་ཁུག་ད་དང་པོ་ཕྱེད་ཀ་སྟེ་མ་གཉིད་ཁུག་ང་ད་ཡོད་དངངས་སྐྲག་གི་སི་ཡ་ང་ཨ་འདི་གཉིད་མ་ཁུག་ར་ད་གུང་སེང་སྐབས་ད་ག་མི་འདུག་གཉིད་མ་ཁུག་ན་ཡ། ཡིན་ནའི་ཡ་ད་སང་ཉིན་ལས་ཀ་ཡོད་ན་གཉིད་མ་ཁུག་ར་དངངས་སྐྲག་ཡོད་ཀྱི་ད་ག་ཡིན་ན་ཕ་ལ་གཉིད་འཁྲུག་འདུག་ར་འོ་འདི་གཉིད་འཁྲུག་ར་ང་སྐྱོན་ཆེན་འདུག་ཡ། འོ་འདི་གཉིད་དེ་ང་དེ་འདྲ་ཚིག་ཅ་ཞིག་ཟེར་ཡོད་པ། ཅི་ད་ཚིག་ཅ་ཚོ་ང་གཉིད་ཁུག་མ་རེད་ད་འོ་འདི་གཉིད། མང་པོ་བཏུང་ང་ཡོད་མ་རེད་འདི། མང་པོ་ད་བཏུང་མེད་ད་ང་། འོ་ཅི་ན་ང་འདི་བཏུང་དགོས་ཡོད་པ་རེད། ཇ་བོད་ཇ་བཏུང་ཡོད་ནི་ཆུ་ཚ་བོ་འདུག་བཏུང་ཡོད་ད་དེ་རིང་ཚིག་ཅ་བཏུང་ཡིན་པ། ཡང་རེད། ཁོ་ར། ནམ་རྒྱུན་བཏུང་ཡ་ཡོད་པ་ནི་མ་རེད་བཏུང་། ནམ་རྒྱུན་ང་ནང་བཏུང་མེད་དེ་རིང་། ཁྱོད་ག་རེ་བྱར་ཀ་ཟ་ཡིན་པས། ཨོ། བྱར་ཀ་པེ་རི་མོ་ཆུ་ལས། ཆུ་དུང་གི་དུང་དེ་བྱར་ཀ་དེ་ནི། ཝེ། སྡེར་མ་ཁྱི་མི་འདུག་ཨ་ནི། སྣོད་ཆས་འདི་ཚོ་བཀྲུས་མ་འདུག་དབྱངས་སྒྲོན། འདུག་ད་ཞལ་མ་ལྟ་ལོ། མང་པོ་ཡོད། འདི་འདི་གཅིག་པུར། ཨ་ལན་ཤེས་སོང་། ད་ང་བྱར་ཀ་ཟ་བ་མི་ཟ་བ་མི་ན་ཡང་། ལོ་ཟབ་ཆ་གི་ཡོད་འགྲོ། ང་ནི་ཟ་ཡིན། སྒོ་ང་། གང་ངོ་སོ་ངོ་ཚ་ང་ཤུ་རེ། སྒོ་ང་བུར་ཇི་ཟ་ཡིན། བག་ལེབ། སོ་རི། ཡ། ཝ་ཤིང་མེ་ཤིན་ལས་ཀ་ཡ་དོ་ལོ་སྤྲད་ཡ་བ་གེ་གཉིས་རེ་ཅིག་ཡོད་ད་ར། འོན་ཏེ་དང་པོ་ཕྲུ་གུ་གསུམ་ས་དང་པོ་ཡང་ཅ་ལག་ཚང་མ་ཕར་ཕྱི་ལོགས་སྟོན་རུམ་སེ་ཊིང་བྱེད་ར་ཡ་ནི་འོན་ཏེ་སྒོ་ཟ་འདི་ག་ལ་ནི་ང་དང་པོ་ནང་ལ་སྤྲོད་སེམས་མེད་ཡ། ནི་ཝ་ཤིང་མེ་ཤིན་ཡོད་ར་ལས་ར་ད་འོན་ཏེ་ང་དེ་ཡང་ཚང་མ་ཕྲུ་གུ་གསུམ་ས། ད་དུས་ད་དུས། ཁྱོད་ཡང་གད་སྙིགས་དེ་ཁྱེར་ར། གད་སྙིགས་མ་ཁྱེར་ན་ཡང་གད་སྙིགས་མང་པོ་བསགས་ཤག་ར་ཡ། དེང་སང་ག་རི་བ་ལས་གླེང་མི་འདུག་ལེས་མ་ལེས་ལེས་མ་ལེས་འགྲོ་བྱེད་དུ་ར། ག་རི་བ་ལ་ཨ་ཡ་གར་སེ་ཀ་ཅི་ར་ནི་ཀ་ལུ། དེ་ཀི་དེ་ཀི་དེ་ཀི་ཀ་ཤི་ར་ཡུ་ན་ཀ་ཧི་ཕེ་དེ་ཀུ། ཨ་ནི་གར་ད། ཨ་རེ་ཀ་ཧ་ཕེ་ཀེ་ཀ་ཅི་ར། ག་རི་བ་ལ་ཨ་ཡ་གར་སེ་ཀ་ཅི་ར་ནི་ཀ་ལུ། ཨ་ནི་ག་རེ། और फिर मलेरिया हर घर में फैलाएंगे। ཨ་ནི་ག་རེ་ཡང་འདྲ། और फिर मलेरिया हर घर में बांटेंगे। དེ་ཀི་དེ་ཀི་དེ་ཀི་ཀ་ཤི་ར་ཡུ་ན་ཀ་ཧི། ཡང་འདྲ་བཏང་མཉམ་བཏང་། དེ་ཀི་དེ་ཀི་ཀ་ཤི་ར་ཡུ་ན་ཀ་ཧི་ཕེ། དེ་ཀི་དེ་ཀི་དེ་ཀི་ཀ་ཤི་ར་ཡུ་ན་ཀ་ཧི་ཕེ། དེ་ཀོ་མ་ལེ་རི་ཡ་ཧར་གྷར་མེ་ཕེ་ལའེང་གེ། ཨ་རེ་ཀ་ཧ་ཕེ་ཀེ་ཀ་ཅི་ར། ག་རི་བ་ལ་ཨ་ཡ་གར་སེ་ཀ་ཅི་ར་ནི་ཀ། ནང་ཚོ་མ་སེ་མ་དོ། ཨ་ནི་བས་དེ། ཕྱི་ལོགས་འདི་དང་དྲ་རྒྱ་ལིར། ཡ་ཡ། བའི། ད་ང་ད་ལྟ་ནི་ཝ་ཤིང་མེ་ཤིན་འདི་འགྲོ་འདུག་ཡག་པོ་འགྲོ་འདུག་ལྟ་ཡིན་པ། ཨ་ནི་ང་ལས་ཀ་འགྲོ་ཤུལ་རིང་ལ་ཨ་ཅོ་ཡེ་སེ་གི་ཝ་ཤིང་མེ་ཤིན་ཕྱི་ལོགས་བཞག་ཡ་ར་འོ་འདི་ནང་ལོགས་ཁྲུས་ཁང་ནང་བཞག་ས་ཞུ་ཡ། ཨ་ནི་འཐུ་ཡས་དེ་ཚོ་ཚང་མ་འཐུས་ས་བཞག་ཨ་ནི། ལྟ་ཡིན་པ་ཡག་པོ་འགྲོ་འདུག་ལྟ་ཡིན་པ་དུག་ལོག་བླུགས་ནས་དཔེ་ཡག་པོ་འགྲོ་འདུག་ནི་ད་ལྟ་ཨ་ཅོ་སི་དང་ཨ་ཏི་ཉི་མ་ནི་དབྱངས་སྒྲོན་ཁོང་ཚོ་གསུམ་ཀ་ནང་འགྲོ་ས་སུ་ཡ། འོན་ཏེ་ད་ང་ག་པར་འགྲོ་བསམ་སི་ལབ་ན་ཡང་ང་དེ་གམ་རུ་ལ་ཡ་ཞོག་ཁོག་མོག་མོག་ཞིམ་པོ་དཔེ་རག་ཡ་ལ་སི་ཡ། འོན་ཏེ་ཞོག་ཁོག་མོག་མོག་ཟ་ག་འགྲོ་བསམ་ས། ད་ཧ་མ་སི་ཡོད་ན་ཡ་དེ་རིང་མཚམས་མཚམས་མི་འདུག་ལ་ས། འོན་ཏེ་ནི་ལྟ་ག་འགྲོ་ཡིན། དུག་ལོག་ཅིག་གྱོན་ལྟ་ག་འགྲོ་ཡིན། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye.